ད་ང་ཚོའི་ཀུན་གླེང་གི་བགྲོ་གླེང་ལས་རིམ་དེ་འགོ་འཛུགས་ཞུ་གི་ཡིན། དེ་རིང་ང་ཚོའི་ཀུན་གླེང་གི་བགྲོ་གླེང་ལས་རིམ་འདི་ནང་ལ་ཡང་ཕྱི་ལོ་2009་ལོའི་ནང་བྱུང་བའི་བོད་དང་རྒྱལ་སྤྱིའི་གནས་ཚུལ་གལ་ཆེ་ཁག་ཅིག་གི་ཐོག་ལ་ཡང་ཆེད་དམིགས་བསྡད་བྱས་ནས་བགྲོ་གླེང་ཞུ་ཡ་ཡིན། དེ་རིང་ང་ཚོའི་ཀུན་གླེང་གི་སྐུ་མགྲོན་ལ་རྒྱལ་སྤྱིའི་བོད་དོན་ལས་འགུལ་ཁང་གི་འགན་འཛིན་བུ་ཆུང་ཚེ་རིང་ལགས་ལས་ཁུངས་ཨ་མའི་ནང་གདན་འདྲེན་ཞུས་ཡོད། དེ་ནས་ཨ་མི་རི་ཀར་བཅའ་སྡོད་བོད་གཞུང་སྐུ་ཚབ་དོན་གཅོད་བཀའ་ཟུར་བློ་བཟང་སྙན་གྲགས་ལགས་གྲོང་ཁྱེར་ནིའུ་ཡོག་ནས་གདན་འདྲེན་ཞུས་ཡོད། ཨ་ནི་རྣམ་པ་གཉིས་ཀ་ང་ཚོའི་ཀུན་གླེང་གི་ལས་རིམ་ནང་ཕེབས་པར་ངས་བཀྲ་ཤིས་བདེ་ལེགས་ཀྱི་འཚམས་འདྲི་ཡོད། དེ་ནས་སྐུ་ངོ་ད་ལྟ་ཕྱི་ལོ་2009་ལོ་འདི་ད་ང་རང་ཚོ་བཙན་བྱོལ་ལ་ཕེབས་བྱས་ལོ་50་ད་འཁོར་བའི་འདི་འདྲ་ཞིག་ཡ་ལོ་ཚིགས་ཅིག་ཆགས་བསྡད་ཡོད། འདི་འདྲ་ཡིན་དུས་ད་འདས་པའི་ལོ་50་དེའི་ནང་ལ་ད་བཙན་བྱོལ་གཞུང་གསར་འཛུགས་གནང་པ་ལ་སོགས་པའི་གང་ལྟར་ལས་དོན་གནང་པ་མང་པོ་བྱུང་ཡོད་རེད། ད་ག་ནང་བཞིན་གནང་རྒྱུ་བསྡད་པའི་མང་པོ་ཡོད། འདི་འདྲ་ཡིན་དུས་ད་ལྟའི་ད་ལོ་50་གཞུག་གུ་ཡ་ཅིག་མཐའ་སྡོམ་སོར་ཅིག་རྒྱབ་ཡག་གི་དེ་འདྲའི་དུས་ཚིགས་ཅིག་སླེབས་ཡོད་རེད་པས་ལགས། ལགས་རེད། ཞང་ཞུང་ལགས། ད་སྤྱིར་བཏང་ཅིག་ད་འདས་པའི་ལོ་50་ནང་ལ་ཡ་བཙན་བྱོལ་བོད་གཞུང་གི་ཟེར་ན་མི་འདུག་གང་ལྟར་ད་ང་རང་ཚོ་བོད་མི་ཚོའི་གི་ཅིག་ད་གྲུབ་འབྲས་ཆེ་ཆུང་སྣ་ཚོགས་མང་པོ་བཞག་ཡོད་རེད་བསམ་གྱི་འདུག་ད་དེའི་ནང་ནས་ངས་ཁ་ཤས་ཅིག་ཞུས་པ་ཡིན་པ་ཡིན་ན། ད་ང་རང་བསམ་ཚུལ་ནང་ལ་ཡ་ང་རང་ཚོ་བོད་དེ་ད་རྒྱ་མིས་ཀྱི་འཛིན་བཟུང་བྱས་པ་ནས་བཟུང་བྱས་ད་ཧ་ལམ་བཙན་བྱོལ་ནང་ལ་ཡ་ཅིག་ད་མི་རབས་གསུམ་ཙམ་ཅིག་ཡ་སླེབས་འགྲོ་གི་ཡོད་རེད། སོང་ཙང་མི་རབས་དེ་ཚོའི་རིང་ནང་ལ་ཡ་ང་རང་ཚོ་བོད་མིའི་གི་རང་དབང་འཐབ་རྩོད་དེ་ག་སོ་མ་བརླག་པའི་གི་ཐོག་ནས་ཅིག་གི་མུ་མཐུད་ནས་ཨ་ནི་གནས་ཐུབ་པ་ཙམ་དུ་མ་ཟད། རྒྱལ་སྤྱིའི་ནང་ལ་ཡིན་པ་ནས་དེ་དེ་བཞིན་གྱི་དངོས་གནས་ཅིག་བོད་ཀྱི་གནད་དོན་དེ་ཐོག་ལ་ཡ་ཅིག་རྒྱབ་སྐྱོར་ཚད་མཐོ་པོ་ཞིག་སླེབས་ཐུབ་པ་དེ་ཏན་ཏན་རང་ང་ཚོའི་གི་གྲུབ་འབྲས་ཆེན་པོ་ཞིག་ལ་ཡ་ངོས་འཛིན་གནང་ཆོག་ཡ་ཞིག་དང་། དེ་ག་ནང་བཞིན་ང་རང་ཚོ་འཐབ་རྩོད་དེ་ཡང་མུ་མཐུད་བྱས་ཇི་སྲིད་ང་རང་ཚོ་བོད་མིའི་རང་དབང་སླར་གསོ་མ་ཐུབ་བར་དུ་ལ་ཡ་དེ་སྲིད་དུ་འཐབ་རྩོད་དེ་རྒྱུན་མ་ཆད་པ་ཅིག་དང་ནུས་པ་མ་ཆག་ཡོང་བ་དེ་ད་དེ་ཐག་ཆོད་པ་ཞིག་རེད་བསམ་གྱི་འདུག་སོང་ཙང་དེ་གྲུབ་འབྲས་ཆེན་པོ་ཞིག་ལ་ངོས་འཛིན་གནང་པ་ཡིན་ན་མ་འགྲིག་མཁན་ཡོད་མ་རེད། དེ་ག་ནང་བཞིན་ཅིག་ང་ཚོ་བཙན་བྱོལ་གྱི་ད་བོད་མིའི་སྒྲིག་འཛུགས་ཅིག་སྲ་བརྟན་བཙུགས་ཐུབ་པ་དེ་ཡང་གྲུབ་འབྲས་ཆེན་པོ་ཞིག་ལ་ངོས་འཛིན་གནང་ཆོག་གི་ཡོད་རེད། དེ་ཙམ་དུ་མ་ཟད་ཅིག་བཙན་བྱོལ་སྒྲིག་འཛུགས་དེ་ཨ་ནི་མང་གཙོའི་གི་ད་ཡང་དག་པའི་ལམ་སྲོལ་དེ་ནང་ལ་ཡ་ཨ་ནི་ཤར་བསྐྱོད་ཐུབ་པ་དེ་ཡང་དངོས་གནས་སུས་བལྟས་པ་ཡིན་ནའི་ཅིག་ག་སོ་རེད། ཅིག་ད་གྲུབ་འབྲས་ཅིག་ལ་ངོས་འཛིན་བྱེད་ཐུབ་ཡ་ཅིག་ང་རང་ཚོའི་གི་བཙན་བྱོལ་སྤྱི་ཚོགས་དེའི་གི་གནས་སྟངས་ཅིག་བལྟས་པ་ཡིན་པ་ཡིན་ན། ཅིག་དངོས་གནས་ཕྱོགས་གང་ས་ནས་ཅིག་བོད་མི་གནས་སྡོད་བྱེད་སའི་གཞིས་སྒར་ཁག་གི་སྒྲིག་འཛུགས་ཡིན་པ་ཡིན་ན་རེད། ང་རང་ཚོ་བོད་གཞུང་དང་གཞུང་འབྲེལ་མ་ཡིན་པའི་གི་སྒྲིག་འཛུགས་ཁག་ཡིན་པ་ཡིན་ན་རེད། ཅིག་གང་ས་ནས་འདུག་བལྟས་པའི་སྐབས་ལ་ཡང་དངོས་གནས་ཅིག་ཚགས་ཚུད་པོ་ཅིག་དང་། ཅིག་མ་འོངས་པ་དངོས་གནས་ང་རང་ཚོ་བོད་ལ་ཕར་མ་ལོག་བར་དུ་ལ་དེ་སྲིད་དུ་ང་ཚོའི་སྒྲིག་འཛུགས་ཀྱི་སྲ་བརྟན་འདི་ད་དཔེ་ཚགས་ཚུད་པོའི་ཐོག་བཙུགས་ཐུབ་པ་དེ་ཡང་གྲུབ་འབྲས་ཆེན་པོ་ཞིག་ལ་ཡང་ངོས་འཛིན་གནང་ཆོག་གི་ཡོད་རེད་བསམ་གྱི་འདུག་དེ་ག་ནང་བཞིན་ཅིག་ད་ང་རང་ཚོ་བཙན་བྱོལ་ནང་ལ་གྱར་བྱས་དངོས་གནས་བྱས་ན་ད་མིའི་ལུང་པའི་ནང་ལོགས་ལ་ཡ་ཅིག་ད་དཀའ་ངལ་མང་དག་ཅིག་འཕྲད་ཀྱི་ཡོད་རེད། དེ་ལས་ཡིན་ན་ཡང་ཅིག་ང་རང་ཚོའི་སོ་སོའི་མི་རིགས་ཀྱི་ངོ་བོ་ཨ་ནི་ཅིག་མི་ཉམས་རྒྱུན་འཛིན་བྱེད་ཐུབ་པ། དེ་ཡང་སོ་སོའི་སྐད་ཡིག་དང་རིག་གཞུང་ཆོས་ཐམས་ཅད་ལ་ཡ་དངོས་གནས་ཅིག་ད་བཙན་བྱོལ་ནང་ལ་ཡ་ཁ་སོ་ཅིག་ད་དངོས་གནས་ཅིག་སོ་སོའི་རྒྱལ་ཁབ་ཡོད་པ་ནང་བཞིན་གྱི་ཨ་ནི་སྲུང་སྐྱོབ་བྱེད་ཐུབ་པ་དེ་དངོས་གནས་ཅིག་ང་ཚོ་བཙན་བྱོལ་བོད་མི་ཙམ་དུ་མ་ཟད་པའི་གི་རྒྱལ་སྤྱིའི་སྤྱི་ཚོགས་མང་པོ་ཞིག་ནང་ལ་ཡ་ཨ་ནི་དེ་དེ་བཞིན་གྱི་ཅིག་ཕན་རླབས་ཆེན་པོ་ཕྱིན་ཡོད་པ་དེ་ང་ཚོའི་ཁ་སོ་གྲུབ་འབྲས་ཅིག་ལ་ངོས་འཛིན་བྱེད་ཆོག་གི་རེད་བསམ་གྱི་འདུག་ད་ཡིན་ནའི་ཅིག་ང་ཚོ་བསམ་བློ་བཏང་པའི་སྐབས་ལ་ཡ། ཅིག་ད་འདས་པའི་ལོ་10་15འི་ནང་ལོགས་ལ་ཡ་ཨ་ནི་ཡང་བོད་མི་ག་ལ་གང་འཚམ་ཅིག་ད་ཕྱི་རྒྱལ་ནུབ་ཕྱོགས་རྒྱལ་ཁབ་ཁག་ནང་ལ་ཡ་གཞིས་སྤོས་འདུག་བྱེད་པའི་སྐབས་ལ་ཡ་ཨ་ནི་ཅིག་ད་སེམས་འཚབ་གསར་བ་ཅིག་ཡང་བཙན་བྱོལ་ད་སྤྱི་ཚོགས་ནང་ལ་ནུབ་ཕྱོགས་ནང་ལ་ཡོད་པའི་བཙན་བྱོལ་སྤྱི་ཚོགས་ནང་ལ་ཡ་ཅིག་ད་སེམས་འཚབ་གསར་བ་ཅིག་ཡོང་བསྡད་ཀྱི་ཡོད་རེད། ད་དེ་ཡང་ཅིག་ད་སོ་སོའི་སྐད་ཡིག་དང་མི་རིགས་ངོ་བོ་དེ་སྲུང་སྐྱོབ་ཐུབ་ཀྱི་རེད་དམ་མ་རེད་ཟེར་དེ་འདྲའི་གི་དཀའ་ངལ་བྱུང་གི་ཡོད་རེད། དེ་ཡང་ང་ཚོ་རིམ་པས་རིམ་པས་ཚང་མས་ཀྱི་གདོང་ལེན་བྱེད་དགོས་དེ་ཞེ་པོ་གལ་ཆེན་པོ་རེད་བསམ་གྱི་འདུག་ད་དེ་ག་ནང་བཞིན་ད་གྲུབ་འབྲས་གོང་དུ་ཞུས་པ་ནང་བཞིན་མང་པོ་བཞག་ཡོད་རེད། ད་དེ་ནང་ནས་ད་འདོད་ཅིག་ང་དྲན་པའི་སྐབས་ལ་ཡ་ཅིག་ད་ཅི་རང་ང་ཚོ་ཤེས་རིག་གི་ཚོགས་ཆེན་དུ་སྐོང་ཚོགས་གནང་པ་རེད། དེ་ཚོ་ལ་བལྟས་པ་ཡིན་པ་ཡིན་ནའི་དངོས་གནས་ཅིག་ཤེས་ཡོན་གྱི་ཐོག་ནས་ང་ཚོ་བཙན་བྱོལ་བོད་མིའི་སྤྱི་ཚོགས་ནང་ལ་ཡ་ཅིག་དངོས་གནས་མ་འདྲ་ནང་ནས་ཅིག་ད་ཅིག་ག་སོ་རེད། ཅིག་དངོས་གནས་གཟེངས་སུ་ཐོན་པ་ཅིག་བཙན་བྱོལ་བོད་མིའི་ནང་ལ་ཡ་ཧ་ལམ་ད་སྤུ་གུ་གཅིག་ཡིན་པ་ཡིན་ནའི་སློབ་གྲྭའི་འགྲོ་ཡག་གི་གོ་སྐབས་རག་མ་སོང་ཟེར་ཡ་མེད་པ་ཅིག་དངོས་གནས་ཅིག་ད་ལྟའི་གི་ད་ དེང་དུས་ཀྱི་ཤེས་ཡོན་གྱི་ཐོག་ལ་ཡིན་པ་ཡིན་ནའི་ཅིག་ད་བཙན་བྱོལ་ནང་ལ་ཡ་གོ་སྐབས་བྱུང་མཁན་མང་པོ་ཅིག་ད་དེང་སང་བོད་གཞུང་རེད། སྤྱི་ཚོགས་ཀྱི་ཅིག་ད་ཚོགས་སྡེ་ཁག་འདྲ་མིན་ནང་ལ་ཡ་འགན་འཁྱེར་བྱས་ཅིག་ད་ཞབས་འདེགས་ཞུ་བཞིན་མང་པོ་ཅིག་ཡོང་དུས་སྐབས་ལ་ཡ་དེ་ཡང་གྲུབ་འབྲས་ཆེན་པོ་ཅིག་ལ་ང་ཚོ་ངོས་འཛིན་ཞུས་པ་ཡིན་ནའི་མ་འགྲིག་ཡ་ཡོད་མ་རེད་བསམ་གྱི་འདུག་ཆེན་ཞིག་ལ། ལགས་སེ། ཨ་ནི་བུ་ཆུང་ལགས་ནུས་པའི་སྐྱོན་གནང་ཡོད་པ་འདྲ་ལགས། ངས་དེ་གཅིག་ཞུ་ན་བསམ་བྱུང་། ད་ལྟའི་ང་ཚོ་འདས་པའི་ལོ་50འི་ཐོག་ལ་བོད་མིའི་སྤྱི་ཚོགས་ཐོག་ལ་གཟིགས་གནང་བ་ཡིན་པ་ཡིན་ན། གྲུབ་འབྲས་མང་པོ་ཞེ་པོ་ཅིག་ད་ལྟ་བཀའ་ཟུར་བློ་བཟང་སྙན་གྲགས་ལགས་བཀའ་གནང་བ་ད་ག་རང་ཡིན། དེ་ནས་ཡིན་པ་ཡིན་ནའི་གཅིག་ག་རེ་ཡོད་ཟེར། ཐོག་མར་བཙན་བྱོལ་ཕེབས་པའི་སྐབས་ད་ང་ཚོའི་བོད་མིའི་རེ་སྨོན་ཞིག་ཟེར་ནའི་རེད། ཡང་མིན་ན་ད་དམིགས་ཡུལ་ཟེར་ན་གཅིག་བོད་པའི་ངོ་བོ་དང་མི་རིགས་ངོ་བོ་མི་ཉམས་གོང་འཕེལ་དང་ཉམས་པ་སླར་གསོ་ཟེར་ཡ་ཅིག་ཡོད་རེད་བ། ངའི་བསམ་པར་ཉམས་པ་སླར་གསོ་དེ་ག་ལ་གང་འཚམ་གནང་ཐུབ་ཡོད་རེད་བསམ་གྱི་འདུག་ད་མི་ཉམས་བྱས་གོང་འཕེལ་བཏང་ཡ་ཐོག་ལ་ད་ང་ཚོས་ད་དུང་ད་འདས་པའི་ལོ་50འི་ནང་ལ་ཕལ་ཆེར་ཅིག་གནང་བ་ལས་གནང་ཐུབ་ཡ་མང་ང་ཅིག་ང་ཚོས་ད་ཕལ་ཆེར་ཏོག་ཙམ་ལས་བསྡད་པ་བཟོ་འདྲ་ཅིག་པའི་གནས་སྟངས་ར་ཅིག་འདི་མཐོང་གི་འདུག་འདིའི་ཐོག་ལ་ད་སྔོན་མ་ཡིན་ན་ང་ཚོ་བོད་མིའི་སྤྱི་ཚོགས་ཀྱི་སྒྲོམ་གཞི་རང་ནང་ལོགས་བསྡད་པའི་ལོ་50འི་ནང་ལོགས་ད་སྤྱི་ཚོགས་གཞན་པ་མཉམ་དུ་འབྲེལ་ད་འབྲེལ་གྱི་ཡོད་རེད། གཞི་རྩའི་བསམ་བློ་བཏང་ཕྱོགས་དེ་བོད་མིའི་སྤྱི་ཚོགས་གཅིག་པོ་བསམ་བློ་བཏང་། ད་དེ་ལས་དོན་བྱས་སྤྱི་ཚོགས་གཞན་མཉམ་དུ་ཏོག་ཙམ་ཅིག་འབྲེལ་ཡག་འདིའི་ཐོག་ལ་བོད་པའི་རིག་གཞུང་ཕར་ཁྱབ་སྤེལ་ཡོང་ཡ་དེ་དགོངས་པ་བཞེས་ཐུབ་ཚོད་སླེབས་ཤག་སོང་། ལགས་སེ། ཨ་ནི་སྐུ་ངོ་བློ་བཟང་སྙན་གྲགས་ལགས། ད་གང་ལྟར་འཛམ་གླིང་སྤྱི་རེད། ལྷག་དོན་ད་རྒྱ་གར་གྱི་ནང་ལོགས་ལ་ད་སྐྱབས་བཅོལ་མང་པོ་ཡོད་རེད། བྱས་ཙང་དེའི་ཁོངས་ནས་ད་བཙན་བྱོལ་བོད་མིའི་གནས་སྟངས་འདི་ཅིག་འདྲ་འདྲའི་ནང་ནས་མི་འདྲ་ཡོད་པའི་གྲུབ་འབྲས་ད་ད་ཅི་སྐུ་ངོ་རང་གིས་གསུངས་པ་ནང་བཞིན་དེ་མང་པོ་ཡོད་རེད། བྱས་ཙང་འདི་ཡོང་དགོས་ཡ་དེ་གཙོ་བོ་ག་བ་ལ་བརྟེན་ནས་བྱུང་བ་ཡིན་ན། ད་གཙོ་བོ་དེ་དེ་རེད། ད་སྐྱབས་མགོན་རིན་པོ་ཆེ་གི་རྒྱལ་སྤྱིའི་ནང་ལ་མཛད་པ་འཕྲིན་ལས་ལ་བརྟེན་བྱས། ཨ་ནི་དངོས་གནས་ཅིག་ང་ཚོ་བོད་པ་ག་འདྲ་ཞིག་ཡིན་པ་ཡིན་ནའི་རྒྱལ་སྤྱིའི་ནང་ལ་ཡ་ཅིག་ད་ལྟ་སྟངས་ཡག་པོ་ཅིག་དངོས་གནས་བོད་པ་རེད་ཟེར་དུས་སྒང་ལ་ཡ་ཚང་མས་ཀྱིན་དགའ་པོ་བྱེད་དགོས་ཡ། དེ་ད་གནད་འགག་ཆེ་ཤོས་དེ་རེད་བསམ་གྱི་འདུག་ཨ་ནི་དེའི་ཐོག་ལ་ཡ་གོང་དུ་ཞུས་པ་ནང་བཞིན་ང་ཚོ་བཙན་བྱོལ་བོད་མིའི་གི་སྒྲིག་འཛུགས་སྲ་བརྟན་ཚད་དང་ལྡན་པ་ཅིག་བཙུགས་ཐུབ་པའི་བཀའ་དྲིན་ལ་བརྟེན་བྱས། དེ་ག་ནང་བཞིན་ཅིག་དངོས་གནས་བོད་མི་མང་ཆེ་ཅིག་ད་ཧ་ལམ་ཆེས་མང་བ་ཅིག་སོ་སོའི་རྐང་པའི་སྒང་ལ་ཡ་ལངས་ཐུབ་བྱས་སོ་སོའི་འགན་འཁྱེར་ཐུབ་ཡ། སོང་ཙང་དེ་འདྲའི་གི་གནས་སྟངས་ཅིག་གི་ཐོག་འདུག་སེ་བལྟས་པའི་སྐབས་ལ་ཡ་ཅིག་དངོས་གནས་སུས་བལྟས་པ་ཡིན་པ་ཡིན་ནའི་བཙན་བྱོལ་ནང་ལ་ཡ་ཅིག་ད་བོད་མིའི་སྒྲིག་འཛུགས་དེ་འདྲ་འདྲའི་ནང་ནས་མ་འདྲ་བ་ཡིན་པ་ཅིག་ད་དེ་ཙམ་དུ་མ་ཟད་ངས་གོང་དུ་ཞུས་པ་ནང་བཞིན་ང་རང་ཚོའི་གི་ཅིག་ད་ནུས་པ་ཡོད་པ་དེ་བཙན་བྱོལ་བོད་མི་དང་ང་རང་ཚོའི་བོད་ད་ཅིག་ནང་ཁུལ་ཙམ་མ་ཡིན་པའི་གི་རྒྱལ་སྤྱིའི་ནང་ལ་ཡ་ད་ཅིག་མི་རིགས་མང་པོ་ཅིག་ལ་ཡ་ང་རང་ཚོ་ཆོས་དང་རིག་གཞུང་གི་ཐོག་ནས་ཕན་རླབས་ཆེན་པོ་ཡོང་གི་ཡོད་པ། སོང་ཙང་དེ་ཚོའི་ཆ་ཚང་ལ་བལྟས་པ་ཡིན་ན་ཨ་ནི་ཚང་མས་ཀྱི་རང་བཞིན་གྱི་ད་ཅིག་དགའ་པོ་བྱེད་ཡ་དང་ཨ་ནི་ཅིག་རྒྱབ་སྐྱོར་བྱེད་ཡ་གི་གནས་སྟངས་ཅིག་ཡོང་གི་ཡོད་དུས་སྒང་ལ་ཡ་ཅིག་བོད་མི་ཚོ་དངོས་གནས་ཅིག་ད་བཙན་བྱོལ་གྱི་གནས་སྟངས་ལ་ཡོད་རེད། དེ་ལས་ཡིན་ནའི་ད་ཚང་མའི་ནང་ནས་ཅིག་འདྲ་འདྲའི་ནང་ནས་མ་འདྲ་བ་ཅིག་འདུག་ཟེར་གི་ཕ་ད་དེ་ག་སོ་རེད། བཤད་སྲོལ་འདུག་ཆགས་བསྡད་ཡོད་རེད་བསམ་གྱི་ཡོད། ཚེ་ཆུ་ལགས། ལགས་སོ། སྐུ་ངོ་དེ་ནས་ད་ཕྱི་ལོ་2009ལོའི་ནང་བྱུང་པའི་ད་ག་རེ་ཟེར་རེད། གནས་ཚུལ་གལ་ཆེ་གཅིག་དེ་གཅིག་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་དུས་ཡུན་རིང་པོ་ཅིག་བཞུགས་སྒོ་ཨ་ནི་ད་ཐའེ་ཝན་ཆིབས་བསྒྱུར་གནང་པའི་གནས་ཚུལ་འདི་འདྲ་བྱུང་བ་རེད། དེ་འདྲ་ཡིན་དུས་ད་འདིའི་ཐོག་ལ་ག་རེ་ཟེར་ད་འདི་ཆིབས་བསྒྱུར་གནང་པ་དེ་ཅིག་མང་པོ་ཅིག་གིས་ད་དེ་སྔ་ད་དེ་སྔའི་ཆིབས་བསྒྱུར་ཁག་བྱས་པ་ན་ད་རེས་དེ་གནད་འགག་ཆེ་རེད་ཅེས་ཟེར་གྱི་འདུག་ག་ལགས། ལགས་རེད། ང་ལ་དྲིས་གནང་གི་ཡོད་ན། ལགས་སོ། ལགས་རེད། ལགས་ལགས། ཐའེ་ཝན་ཆིབས་བསྒྱུར་དེ་ཏན་ཏན་རང་ཅིག་ད་གནད་འགག་ཆེན་པོ་ཞེ་པོ་ཅིག་རེད། ད་དེའི་གི་ཐོག་ནས་ད་མ་གཞི་ང་ཚང་མས་ཤེས་བསྡད་ཀྱི་ཡོད་རེད། ཅིག་འདས་པའི་2002ནས་བཟུང་བྱས་སྐྱབས་མགོན་རིན་པོ་ཆེ་ད་ཅིག་ཐའེ་ཝན་ལ་ཡ་ཆིབས་བསྒྱུར་གནང་ཡག་གི་ཐོག་ལ་ཡ་སྐབས་དེ་དུས་ཀྱི་ཐའེ་ཝན་གྱི་གཞུང་རེད། མང་ཚོགས་རེད། ཅིག་མང་པོ་ཅིག་སྐྱབས་མགོན་རིན་པོ་ཆེ་ད་ལོ་ཆ་ཆའི་རིང་ག་ལ་ཡ་ཅིག་གདན་ཞུ་ཕུལ་གྱི་ཡོད་རེད། དེ་ཡིན་ན་ཡང་ད་གཙོ་ཆེ་ཤོས་མི་རྒྱ་ནག་དང་ཨ་ནི་ཅིག་འཆམ་མཐུན་གྱི་ཁོར་ཡུག་ཅིག་བསྐྲུན་ཐུབ་ཡག་གི་ཆེད་དུ། བོད་རྒྱའི་དཀའ་རྙོག་འདི་སེལ་ཐུབ་ཡག་གི་ཆེད་དུ་ཨ་ནི་སྐྱབས་མགོན་རིན་པོ་ཆེ་ཐའེ་ཝན་ལ་ཆིབས་བསྒྱུར་མ་གནང་པའི་གནས་སྟངས་དུ་བྱུང་བ་རེད། ཡིན་ནའི་གློ་བུར་ཐོལ་རྒྱག་ཐོག་ལ་ཡ་ཨ་ནི་ཐའེ་ཝན་ནང་ད་ཅིག་འབྱུང་བའི་རྐྱེན་གྱིས་ཨ་ནི་ཛ་དྲག་དཀའ་ངལ་ཞིག་འཕྲད་དུས་སྒང་ལ་ཡ་སྐྱབས་མགོན་རིན་པོ་ཆེ་ལ་ཡ་ཨ་ནི་ཅིག་ད་གློ་བུར་དུ་གདན་ཞུ་ཕུལ་བ་དང་ཆབས་ཅིག་ཨ་ནི་སྐུ་མདུན་ཡང་དེ་བཞིན་དུ་ཨ་ནི་ཅིག་ད་ཐའེ་ཝན་ལ་ཆིབས་བསྒྱུར་གནང་ཐུབ་པ་དེ་ཕྱོགས་གཅིག་ནས་ཐའེ་ཝན་མི་མང་གི་ཅིག་ད་མངོན་འདོད་སྒྲུབ་ཐུབ་པ་ཅིག་དངོས་གནས་ཅིག་དཀའ་ངལ་ལ་ཡ་ཡོད་པའི་གི་ད་མི་ཁྲི་ཕྲག་མང་པོ་ཅིག་གི་ཐོག་ལ་ཡ་ཅིག་ད་ཅིག་གསོལ་བ་སྨོན་ལམ་བསྐྱོན་བྱས་ཨ་ནི་ཅིག་ད་ཕན་རླབས་ཆེན་པོ་བྱུང་ཡོད་པ་ཙམ་དུ་མ་ཟད་པའི་གི་ཆབ་སྲིད་ཀྱི་ཐོག་ཏུ་བལྟས་པ་ཡིན་ནའི་ངའི་བསམ་པ་ལ་ཡ་ཅིག་དངོས་གནས་རྒྱ་མི་རིགས་ཀྱི་ཨ་ནི་སྐྱབས་མགོན་རིན་པོ་ཆེ་ལ་ཡ་དགོངས་པ་བཞེས་སྟངས་ག་འདྲ་ཞིག་རེད། སྐྱབས་མགོན་རིན་པོ་ཆེ་ལ་ཡ་དད་པ་ག་ཚོད་གནང་གི་འདུག་སྐྱབས་མགོན་རིན་པོ་ཆེ་ལ་ཡིད་ཆེས་ག་ཚོད་གནང་གི་འདུག་ད་འདི་ཏན་ཏན་ཅིག་གི་རྒྱ་ནག་སྐམ་ས་ཆེན་པོའི་གི་ད་རྒྱ་མི་མང་པོ་ཅིག་ལ་ཡ་ག་ཚོད་ཅིག་ད་ཅིག་སློབ་སྦྱོང་ཅིག་ཐེབས་ཡོད་རེད་བསམ་ས་འདྲ་བོ་ཅིག་མ་འོངས་པ་བོད་དང་ཨ་ནི་ཅིག་ད་བོད་ཀྱི་དཀའ་རྙོག་དེ་སེལ་ཐུབ་པ་ཡིན་པ་ཡིན་ནའི་དེ་དེ་བཞིན་དུ་སྐྱབས་མགོན་རིན་པོ་ཆེ་གི་ཐོག་ནས་ཅིག་ད་ཐེ་ཝན་རྒྱ་རིགས་དང་མཚུངས་པའི་གི་ཨ་ནི་རྒྱ་ནག་མང་ཚོགས་མི་མང་ལ་ཡིན་པ་ཡིན་ནའི་དེ་དེ་བཞིན་གྱི་ཕན་རླབས་ཆེན་པོ་ཅིག་ཡོང་གི་ཡོད་པ། ཨ་ནི་རྒྱ་ནག་གི་ཅིག་ད་མི་མང་གི་སྤྱི་ཚོགས་ལ་ཕན་པའི་གི་བྱ་བ་རླབས་ཆེན་མང་པོ་ཞིག་སྒྲུབ་ཐུབ་ཀྱི་ཡོད་པ། ད་དེ་ཚོ་ངོས་ནས་ཚོད་དཔག་ཐིག་དགོས་ཡ་ཅིག་དང་ཆབ་སྲིད་ཀྱི་ཐོག་ནས་ཡིན་པ་ཡིན་ནའི་གནད་འགག་ཅིག་ཆགས་བསྡད་ཀྱི་ཡོད་རེད་